བླ་མ་ཟེར་ཉན་ན་ལྟ་དགོས་གོ་མོ། བསྟན་པའི་བདག་པོ་རེད་མོ། འཇམ་མགོན་བསྟན་པའི་སྲོག་ཤིང་ཆེན་པོ་རེད་མོ། སྐུ་ཚེ་རུ་ཁ་ཆུང་དུས་གི་ནས་ཅིག་བཤད་ལེ། ད་འཕྲོ་ཕྱིན་ཆད་གི་ང་མེད་སོང་ན་ར་སྐད་ཆ་བརྗེད་གི་མ་འཇུག་ར་ཡོད་ན་ར། དགེ་རྒན་འདྲ་འགྲོ་བཤད་རྒྱུ་མང་གི་བསམ་མེད་ཡིན་ན་ར་ཆོག་གི་ཟེར་ནས། དེ་ར་ཆོག་ཟེར་ནས། ད་བཤད་རྒྱུ་མང་ནི་རེད། གཅིག་ན་གཅིག་ཟེར་གི་ཉུང་མ་ལོང་ཐང་ཟེར་གི་ཟེར། ཟ་སི་ཐང་ཟེར་བཤད་རྒྱུ་ཟེར་ཡོད་ན། འགྱོ་སི་འདུག་སི་བཤད་རྒྱུ་ཟེར་ཡོད་ན་ར། མ་མཐའ་ཁ་སི་བཅག་ན་ར་དེ་ལ་ཀ་ན་ཁ། ཆོས་བླ་མ་ཟེར་ཉན་ན་ལྟ་དགོས་གོ་མོ། བསྟན་པའི་བདག་པོ་རེད་མོ། འཇམ་མགོན་བསྟན་པའི་སྲོག་ཤིང་ཆེན་པོ་རེད་མོ། སྐུ་ཚེ་རུ་ཁ་ཆུང་དུས་གི་ནས་ཅིག་བཤད་ལེ། ད་འཕྲོ་ཕྱིན་ཆད་གི་ང་མེད་སོང་ན་ར་སྐད་ཆ་བརྗེད་གི་མ་འཇུག་ར་ཡོད་ན་ར། དགེ་རྒན་འདྲ་འགྲོ་བཤད་རྒྱུ་མང་གི་བསམ་མེད་ཡིན་ན་ར་ཆོག་གི་ཟེར་ནས། དེ་ར་ཆོག་ཟེར་ནས། ད་བཤད་རྒྱུ་མང་ནི་རེད། གཅིག་ན་གཅིག་ཟེར་གི་ཉུང་མ་ལོང་ཐང་ཟེར་གི་ཟེར། ཟ་སི་ཐང་ཟེར་བཤད་རྒྱུ་ཟེར་ཡོད་ན། འགྱོ་སི་འདུག་སི་བཤད་རྒྱུ་ཟེར་ཡོད་ན་ར། མ་མཐའ་ཁ་སི་བཅག་ན་ར་དེ་ལ་ཀ་ན་ཁ་གྱོང་ཏག་ཏག་ཡོད་ན་ར་དེ་ཟེར་གི་ཟེར་གི་ཧོ་ལང་གི་ལང་གི་ཤོད་ར་ཆོག་གི་ཟེར། ད་ཟེར་བཞག་གོ། ད་ལྟ་ས་བ་རེད། དེ་བཞིན་དུ་ད་ཡིན་ད་མིན་ད་ད་འཇམ་པའི་དབྱངས་སྐུ་ཚེ་གོང་མའི་ད་ཟེར་ནི་རེད། ཨ་ལོ་འོ་སང་ཙང་དགེ་རྒན་བཀའ་དྲིན་ལ་ཡོང་ཙང་འཇོག་རྒྱུ་ང་ཁ་ཚེ་དགེ་རྒན་ཚོ་ནང་ན་མེད་ན་ད་ཨ་ལགས་དེ་ཅིག་ཉན་ནས་ཡིད་དུ་སོང་ནས་ད་དགེ་རྒན་བཀའ་དྲིན་ཡོང་ཙང་ནང་ཧོར་ནི་ཧོར་ཙང་ཙང་གི་ནང་ཧོར་རེད། དེའི་རྒྱུན་ད་ད་ཡིན་ན། ད་ཁོང་གི་སྐད་དུ་དགེ་རྒན་ཚོ་ནང་ན་མེད། ད་འགྱོ་སུ་འདུག་སུ་ཟ་སུ་འཐུང་སུ་བཤད་སུ་གཏམ་སུ་ཟེར་ཤེས་ནས། པན་ཚོ་དེ་ཤེས་ནི་མ་རེད། དགེ་རྒན་ཚོ་ནང་ན་མེད་ན་ད་ཨ་ལགས་དེ་ཅང་མ་ཉན་ནི་རེད་ཡ་སོང་ནི། ད་དེའི་སྟབས་ཀྱི་ད་སྟབས་ཚིག་གོ་ང་འདུག་གོ་ནི་རེད། ང་ཁུ་རོ་ནང་ན་བསྡད་བཞག་ནི་རེད། ཨ་ལགས་ཟིག་གི་ནང་ན་དགེ་རྒན་བསྡད་བཞག་ནི། ང་ཁུ་རོ་བསྡད་བཞག་ནི། ཁྱོད་ཡག་པ་ཟིག་ཡོང་རྒྱུའི་དོན་དག་རེད། ཁྱོད་སོང་ཨ་ལགས་ཁྱོད་ཁྲིད་རེད། ནང་ན་ཁུར་ཟེར་བ་ནི་མ་དགེ་རྒན་ཁྱོད་ཧར་གྱི་མ་ད་གོང་མ་ཡི་ཁོ་རྒྱུ་རེད། དེ་རུ་ནང་གི་མི་འདུག་ནོ་རྒྱུ་མཚན་བཟོ་ནི་ཁ་མ་ལངས་ནི་རྩ་ནང་གི་མ་འདུག་ད་དེའི་ནང་བཟོ་རྒྱུ་དེ་རིགས་སུ་མཐོང་སུ་བཤད་ནི་ཅིག་ལས་ནོ་ལོ་མ་འོ་ནི་ལོ་མ་འོ་རྒྱུའི་ཐ་ཚོ་བསྡད་ནི་འདོད་ནི་མ་རེད། ཉན་ཀྱང་ཉན་ཀྱང་བཤད་དགོས་ནི་ཁ་ཁུར་ཟིག་ག་མི་ལེན་རྒྱུ་མི་ལེན་རྒྱུའི་ཐ་ཚོ་ད་ཨ་ནི་མ་རེད་དེ་ཟེར་ནས། ཡང་ཏོ་ཏོ་རུ་ཀ་བླ་མའི་རྣལ་འབྱོར་གྱི་ཞག་དང་ཨོ་གེ་ཅང་ཡོད་ནི་མ། སྔོན་གྱི་བླ་མ་རིག་པ་ཙམ་མིན་ནོ། ད་འཇམ་དབྱངས་དེ་ཡི་རྡོ་རྗེ་གི་ལོ་རྒྱུས་ནམ་ཡིན་ན་བཤད་གོ་ནི། ད་དེ་མོ་ཁུར་ཟིག་ག་མེད་ཀ་དེ་ནི་ཤོ། ཆུང་དུས་གི་ནི་དེ་ཤ་ཆག་མི་ཐུབ་ཀྱི་མི་ཉལ་ནས་གི་ཡི་རྒྱུ་ཐ་ཚོ་ཐང་ང་ལ་ནི་ར་སྙིགས་ཅི་རེ་རེ་དེ་དང་ནི་གཏན་ནས་འདི་དགེ་འཕེལ་ལྟར་ནི་རེད། རྗེས་སུ་ཤ་ཆག་གི་ནི་ད་དགེ་འཕེལ་ལ་འགྱོ་རྒྱུ་ཟེར་ནི་རེད། ལོ་10་ཐམ་པ་བོད་གི་ནས་བཟུང་སྟེ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཞབས་ཀྱི་ས་ནས་བསམ་གྱིས་མི་ཁྱབ་པ་གནང་ནས་གྲུབ་པའི་གོ་འཕང་ཐོབ་པར་གཤེགས་ནས་འཇམ་དབྱངས་བདེ་ཡག་རྡོ་རྗེ་ཟེར་ད་དེ་མོ་གི་ཡ་མཚན་པ་དེ་མོ་ཟིག་ཡིན་ནི་རེད། ཐང་སོག་པ་ར་དེ་དང་མཚུངས་པ་རེད་ཟེར། ཐང་སོག་པ་དངོས་གྲུབ་རྒྱ་མཚོ་འཇིགས་བྱེད་ཀྱི་སྐབས་རུ་ཡང་དེ་མོ་ཟིག་ཡིན་ནི་རེད། ད་དེ་མོ་དེའི་རྣམ་ཐར་ཁ་རི་ཁ་རོ་ཐིས་ནས་ད་མགོ་ཐོག་རྒྱག་ཆ་པོ་ཡིན། ཡང་ཨ་ལགས་ཚོ་ཞུ་དགོས་གི་རེད། མ་ཞུས་རྗེས་གཏོང་རྩིས་ཟིག་གི་མང་ནི་རེད། ཀིརྟི་ཡིན་ནི་མང་ནི་རེད། ད་གི་འདི་གཏོང་ནི་རེད། དེའི་ཐད་ཀྱི་ད་མགོ་ཐར་འདི་ལས། ད་དགེ་རྒན་མིན་ནི་མགོ་རྒྱག་ནི་ཡོད་ནི་མ་རེད། ཧ་ནུ་འདི་དང་ནི་དེ་དང་ནི་ཡང་མཚམས་མཚམས་འགྱེལ་ཡིན་འཇོག་ནི་རེད། ད་ཧོ་ལང་དང་ནི། དེ་ཡི་ཁོ་ནི་ད་ཁོང་རིགས་བཟོ་ཧོ་ལང་རྒྱུ་གཏན་དུ་ཡོད་ནི་མ་རེད། དེ་མོ་ཟེར་རྒྱུ་ཡོད་ནི་མ་རེད། ཡ་མཚན་པ་རེད། ཉན་ཡག་ཟེར་རྒྱུ་རེད། ཁྱོད་ཤེས་གི་ཟིག་ཅང་མི་ཤེས་གི་བོ། ད་ཆབ་ཆ་ཅང་མི་ཤེས་གི་བོ། ཅང་པོ་ཡོད་ལེ། ཅང་ནི་ཆི་ཟེར་གི་ཁ་སང་ང་ཆོ་ཆི་ཟིག་བཤད་ད་ལྟ་ཟེར་ནས། ཡང་དེ་རིང་སེམས་ཆ་ལས་བཞག་ན་ཁ་སང་ཆི་ཟིག་བཤད་ནི་ད་ཨེ་ཤེས་གི་ཟིག་ཁ་སང་ནམ་ཚོད་བཤད་ད་ཟེར་ནས། ཁ་བརྡ་ད་ཡི་གེ་ནམ་ཚོད་བྲི་ཟེར་ནས། དུས་ཚོད་ནམ་ཚོད་རེད། དེ་མིན་ནི་ཤེས་གི་མོ། ཁྱེད་ཆོ་ཧ་ནི་གཅིག་མི་གཅིག་གི་དུས་ཚོད། གཉིས་པ་ལོང་ཐང་གི་དུས་ཚོད། དུས་ཚོད་ལ་མགོ་བཏགས། ད་ཁྱེད་ཆོ་དུས་ཚོད་ལ་བལྟས་འགྲོ་གི་མོ། མི་འཆི་བའི་བྱ་བ་ནི་དུས་ཚོད་ལྟར་གི་བྱ་བ་ལས་ནི་ཅང་ཉན་གི་མེད་གི་མོ། ངས་ཁ་བརྡ་ཡི་གི་ནོ་དུས་ཚོད་ནམ་ཚོད་བཤད་ད། སྔ་དྲོ་རེད་ཕྱི་དྲོ་རེད་ཆི་ཟེར་ཨེ་ཤེས་གི་དེ་ཟེར་ནས། ད་དེ་མོ་ཟེར་ནས་ད་འོང་ཉོག་ཡོད་ནི་མ་རེད། ཁར་ཟིག་ཉོག་གོ་ནི་མ་རེད། དེ་ག་ད་མི་འཆི་རེ་ལས་བཏང་གི་ད། དྲག་ནི་རེད། ད་རྫ་ན་བཤད་རྒྱུ་མང་ནི་རེད། ད་ཙིག་ཟིག་ག་ནི་ཉིས་ཀྱི་ཚུན་ཆད་ཟིག་ལས་བཏང་ན་ད་བཤད་རྒྱུ་མང་ང་ཟིག་ཡོད་ནི་རེད། འདང་རྒྱག་གི་མེད་ནོའི་རྟགས། རབ་ཏུ་བྱུང་ནས་དེ་བརྗེད་སྡོད་ནོའི་རྟགས། ད་ལས་རྒྱུ་མང་ནོ་བཤད་རྒྱུ་མང་ནོ་འདི་མོ་ཡིན་ནོ། དེའི་སྔ་མ་ཐ་ར་འདི་ལས་རྒྱུ་རེད། དེའི་སྔ་མ་ཐ་ར་འདི་ལས་རྒྱུ་རེད། དེ་ནས་འདི་ལས་རྒྱུ་རེད། ད་དེའི་འཕྲོ་ཐ་ར་འདི་ཡོང་རྒྱུ་རེད། ད་ངན་པ་འུ་རུ་ཀ་ཇེ་མང་ཇེ་མང་དང་ད་དེ་ཡི་བཤད་གོ་ནི་རེད། ད་བར་ཚིག་ད་ད་ཟིག་གི་ནས་མ་བཤད་ཀྱི་ད་ཚོ་ཁྱེད་གི་ལོག་ན་ར་ད་འོ་ཆོ་འདྲ་འདྲ་ལོག་དོན་ནི་ཉེ་ཡོང་ནི་མ་རེད། ད་གི་ནས་ཅི་ཡོང་ན་ཉེ་ཚ་ཡོང་བ་ཁྱོད་ཉེ་གོ་ནི་ར་ད་ཉེ་ཡོང་མི་ཡོང་ཆི་ཤེས། ད་ད་ཟིག་གི་ནི་ཡང་ཡོང་བ་ལགས་ཟིག་གི་ནི་ད། ད་ཡོང་ར་ཐང་ཡ་མཚན་པ་ཡིན་ནི་རེད། ཡ་རེད། ཡ་མཚན་པ་ཟིག་རེད། ད་རིག་པ་ར་ཆང་གང་ཡིན་ན་ར་ད། བཤེས་གཉེན་བསྟེན་ཚུལ་མ་ལོག་པ་ངེས་ངེས་ཅུང་ཟད་ཙམ་ཡང་མེད། ཉི་མ་ཉིན་ཚིག་གི་ར་ངོ་ནག་པོ་ར་ད་ཞ་ཡི་ཡིན་ན་ར། དེ་མོ་ཟེར་རྒྱུ་ར་མེད་ནི་ཡ་མཚན་པ་ཟིག་རེད། ད་ནམ་ཡིན་ན་ངས་ར་འཇམ་པོ་ཡིས་བསྡད་བཞག་ན་ཞུ་རྒྱུ་ཅིག་ཞུས་དང་། ད་མཚམས་འདྲ་འགྲོ་བཟུང་ནས་རྫ་རིའི་ནང་གཉིས་ཞུ་ཨེ་དགོས། ཁ་རི་རེ་ཞུས་བཏང་ན་ཆེ་ལ་ངས་དེ་ཡིན་ང་ཚན་རིག་པ་འདྲ་འགྲོ་ཡི་གོ་ནི་རེད་ཡང་། དེ་ཡི་ད་ནི་སྟག་ཤ་ཁར་ཟིག་གི་ཆི་མོ་ཟིག་འདང་གི་དེ་ཤེས་དང་། ཉི་མ་10་ཐམ་པ་འདང་གི་རྫ་ཚིག་འདང་གི་ཆི་མོ་ཟིག་ནང་གི་ཞུ་རྒྱུ་ཨ་ཙི་ཟིག་ཞུས་བཏང་ན། ད་སྐར་མ་15་འདྲ་འདྲ་20་འདྲ་འདྲ་དེ་མོ་ཞུས་བཏང་ན། ད་ཟེ་ཡི་ཁ་རེ་ཁ་རེ་ད་ཞུས་ནོ་ཤི་ར་རྒྱུགས་ལེན་དགོས་ན་ཆི་ཟེར་གི་ཟེར་ན་ངའི་མགོ་གི་ད་ར། ད་ཤི་མགོ་མགོ་ཆི་ཟེར་གི་རྫ་ཐ་ར་ཆི་ཟེར་གི་དེའི་རྫ་ཐ་ར་ཆི་ཟེར་གི་ད་ཆི་ཟེར་གི་ད་ཁྱོད་མི་ཉན་ན་ཁྱོད་ཆི་གི་ཉན་དོན་ངས་ཁྱོད་བཤད་གོ་གོ་མོ་ཁྱོད་མི་ཉན་ན་ཆི་ཟེར་ལྟོས་ཟིན། ད་ག་ང་ཤི་ར་ཏོ་སབ་ཅི་ལེན་གི་འཇུག་ག་ན་ང་ཁྱོད་མགོ་མགོ་འདི་ཡི་ཞུས་ནི་ཡ་ཟེར་གི་དེའི་རྫ་ཐ་ར་འདི་ཞུས་ནི་ཡ་ཟེར་གི་དེའི་རྫ་ཐ་ར་ངས་ཁྱོད་འདི་ཞུས་ནི་ད་ཟེར་གི་ད་ད་ཟེ་ཡི་ཐ་ར་ལངས་ནས་ད་དེ་མོ་ཟེར་རེད། ད་མར་ཞུ་རྒྱུ་ད་སོ་ད་ར་ལངས་རྒྱུ་རེད་བར་ཟིག་ད་ཐུབ་ནི་མ་རེད། ད་ཀ་རི་ཀ་ན་ཨ་ལགས་ཆོ་མ་ཐོབ་ནོ་ཉིག་ཀ་རི་ཀ་དེ་ནས་ད་བ་ལོག་ཆོ་ཚ་ཚོ་ནམ་ཐོང་ཚ་ཚོ་ཙག་ཐོང་ནི་རེད། ཙག་ཐོང་ན་ད་ཉན་ནི་མ་རེད། ད་དགེ་རྒན་འདི་མེད་རྒྱུ་ད་སོ་ད་ཚང་འཇོག་ནི་རེད། ཁ་ཐོང་དགེ་རྒན་མེད་ན་ད་མ་ནོ་རེད། མཐོ་ཡིན་ན་མཐོ་རྒྱལ་བ་བན་ཆེན་ཡིན་ན་དམའ་ནས་བཟུང་སྟེ་དགེ་རྒན་མེད་རྒྱུ་ད་སོ་ད་ལན་འཇོག་ནི་རེད། བྱང་ཆུབ་སེམས་དཔའ་གྲོགས་ངན་པ་འདུག་བཏང་ན་དཀའ་ནི་རེད། སངས་རྒྱས་ཀྱིས་གཞན་གྱི་སོང་ན་དེ་ངའི་རང་བཟོ་མ་རེད། བྱང་ཆུབ་སེམས་དཔའ་གྲོགས་ངན་པ་ལ་འཇུག་པ་དང་གླང་ཆེན་རྒྱལ་བ་ལ་སོགས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་གདམས་ནི་རེད། དེ་དགོས་ནི་རེད། བཤད་ནི་ཟིག་དགོས་ནི་རེད། ཡིན་དང་མིན་དང་དགོས་ནི་རེད། དེ་རེད་དེ་ཟེར་དང་ནི་རེད་ད། གང་ཡིན་ན་ད་ལྟ་ཚོ་རུ་ཀ་བླ་མའི་མཛད་པ་བླ་མའི་མཛད་པ་འདྲ་ཡིན་ནི་མ་རེད། ཁྱིམ་པའི་མཛད་པ་རེད། བླ་མའི་མཛད་པ་མ་རེད། རྒད་པོའི་མཛད་པ་རེད་ཟེར་ནི་ངས་ད་ཟེར་ནས་ཤེས་ཚགས་མ་ར་ལྟ་རུ་ཡི་བཤད་གི་ཡོད། དེ་རེད། ཁྱིམ་པའི་མཛད་པ་རེད། མཛད་པ་12་པའི་ནང་གི་མཆོག་གི་སྤྲུལ་སྐུའི་མཛད་པ་མ་རེད། དེའི་ནང་གི་དེ་ཁྱིམ་པའི་མཛད་པ་རེད། དང་པོ་གི་བྱང་སེམས་ཀྱི་མཛད་པ་རེད། དེའི་ནང་ནས་ཐུན་མོང་འཁོར་སྒྱུར་རོལ་བའི་མཛད་པ་ཁྱིམ་པའི་མཛད་པ་རེད། ངས་ཚུལ་མཐུན་འདྲ་མི་བྱེད་དུ་ཟེར་དང་། ད་ལྟ་རེད་ཟེར་ནས་ད་དཔེ་ཁྲིད་ཡི་རྒྱུ་ད་ཟེར་ག་ནས། ད་ལྟ་ལྟ་དེ་མོ་གི་ཁས་ལེན་ཡོད་ནི་རེད། གྲུབ་མཐའ་སྨྲ་བ་ཟིག་གི་བཤད་ནི་རེད། ཐང་ཡིག་དགོས་ནི་མ་རེད་དུ་ཟེར་ནས། ད་ཟེར་ཡི་བཤད་ན་ད། ད་འཐད་ཁོ་ནི་མ་རེད་ར། ད་ངོ་མ་ཡིན་ཤ་ཚ་ནས། སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་སྒྲུབ་སྤྲུལ་སྐུ་དགོས་དོན་ནི་རེད། ཨ་ཅོ་བླ་མ་ཟིག་མེད་རྒྱུ་ད་ཚོ་ཨ་ཅོ་བ་གོ་ནི་མ་རེད། ད་སྤྲུལ་སྐུ་འདི་ཚོ་རུ་ཀ་ཧ་ར་ཅིག་བཤད་བཏང་ན་ད་བཤད་ས་སྤྲུལ་སྐུ་མང་བོ་ཡོད་ནི་རེད། དེ་ཅིག་བཤད་ན་ཧ་ར་བཤད་ཨེ་གཏོང་བ། ཡང་ཐང་བ་རེ་བཤད་ཨེ་གཏོང་བ། ད་དེང་སང་བཤད་རྒྱུ་དགའ་ག་བཤད་རྒྱུ་དགའ་ནི་ས་གོ་ད་ངས་དྲི་དྲི་གི་ག་ནི། ད་མཚམས་མཚམས་ང་སྐད་ཆ་ནང་ངོ་ན་གང་འགྲིག་གི་ས་ངོ་ན་ཁྱོད་བཤད་རྒྱུ་མང་གི་བ་རོ་དེ་ཟེར་ག་ནི། ཨང་ཟེར་ད་བཞག་ན་བཤད་རྒྱུ་མང་ནོ་ངས་ཤེས་ད་ནི། ཁོང་རིག་ག་གོ་རྒྱུ་ར་ཡོད་ནི་རེད་ནང་ན། ཁོང་རིག་གི་གོ་རྒྱུ་རིག་པ་ཁོང་རིག་གི་ཉན་ན་བཞག་བཞག་ན་འགྲིག་ད་གི་བསམ་ད་ནི། ཡང་བཤད་གོ་ནི་རེད། བཤད་དང་ནི་ཨོ་ད་ཉན་རྒྱུ་མ་རེད། ཁོང་རིག་གོ་དང་དེ་ཡི་གི་མེད། དེ་རེད། གོ་དགོས་ནི་ཡོད་ནི་རེད། གོ་དགོས་ནོ་དེ་གོ་དགོས་ནི་རེད། ཁོང་རིག་གི་གོ་དགོས་ནི། སུ་ཡིན་ན་གོ་དགོས་ནི་རེད། ཨ་ཇི་བ། ད་བ་གི་ཁྱོད་བཤད་རྒྱུ་མང་གི་ད་ཟེར་རྒྱུ་རེད། ཡིད་ད་བཞག་ནི་མང་ནི་རེད། ང་བཤད་རྒྱུ་མང་། མི་འགྲིག་ནོ་ངས་བཤད་དགོས་ནི་རེད། ད་དགེ་བའི་བཤེས་གཉེན་རིགས་ཀྱིས་བཤད་དགོས་ནི་རེད། དགོན་པ་ཟིག་ག་འདང་བརྒྱབ་ན་དགེ་བའི་བཤེས་གཉེན་རིགས་ཀྱིས་སྐྱོང་དགོས་ནི་རེད། འགྲིག་སོང་ནི་རེད། འདི་མི་བཤད་འདི་བ་འཛིན་པ་ནས་འཇུག་པ་ཡིན་ཟེར་བཏང་ནི། ད་དགེ་བའི་བཤེས་གཉེན་རིགས་ཀྱིས་ཅིག་བཤད་ནི་ཟིག་ཡོད་ནོ་སྟོན་ཟེར་དགོས་ནི། བར་ཟིག་ག་སྡོད་ད་ད་བཤད་འདི་མེད་རྒྱུ་རེད། ད་ཧ་ཧེ་ལང་ན་ད་ཀ་རུ་ས་ནོ་འདི་ནོ་ཡོད་དང་ད་ཀུན་འབུམ་ཚར་རོ་ཀ། ད་བ་ནི་མ་རེད། ཨ་ཅོ་དེའི་ལོང་རྒྱུ་ནི་གཅིག་རེད།